Awareness, mindfulness, meaning knows what you are thinking, feeling, doing, experiencing in the body, in the mind. Being with that is awareness. So what I'm saying is, can you see my hand? How many of you can see my hand? Raise your hand. So that is awareness. Can you hear? Yeah? How many of you can hear? Raise your hand. That is awareness. How many of you can feel something in your body? Maybe warm, cold. Raise your hand. That is also awareness. ཨ་ནི་རྣམ་རྟོག་འདྲ་མི་འདྲ་ཤར་གྱི་ཡོད་རེད། དེ་རྣམ་རྟོག་ག་རེ་ཤར་ན་ཡང་མ་བཀག་སོང་། རྣམ་རྟོག་བཀག་ཡ་ཡོད་མ་རེད། རྣམ་རྟོག་བཀག་ན་མང་རུ་འགྲོ་གི། ངས་ནམ་རྒྱུན་ལབ་ཀྱི་ཡོད་རེད། མོག་མོག་དྲན་ཆོག་གི་མ་རེད་བསམ་པ་ཡིན་ན་ག་རེ་ཆགས་ཀྱི་རེད། མོག་མོག་མང་རུ་དྲན་གྱི་འདུག་བཀག་ཐུབ་མ་རེད། དེ་ནང་བཞིན་ད་ཐུག་པ་དེ་དྲན་གྱི་མིན་ད། ད་ལན་ཆོས་ཡག་པོ་ཞིག་ཉན་ད། གྲོད་ཁོག་ལྟོགས་ཀྱི་རེད་ད་ཐུག་པ་དེ་དྲན་གྱི་མེད་བསམ་པ་ཡིན་ན་ཐུག་པ་དེ་དྲན་དེ། དྲི་མ་ཅིག་ཁ་ལ་འགྲོ་དྲན། དེ་ཡིན་དུས་རྣམ་རྟོག་བཀག་ན་མང་རུ་འགྲོ་གི་རེད། དེ་ཡིན་དུས་རྣམ་རྟོག་ག་རེ་བྱུང་ན་ཡང་ཤར་བཅུག་ཡང་རྣམ་རྟོག་དེ་རྦད་དེ་ཡེངས་ནས་རྣམ་རྟོག་དེ་གི་རྗེས་ལ་ཡང་མ་ཤོར་བ་བྱེད། ད་རྣམ་རྟོག་དེ་གི་རྗེས་ལ་རྦད་དེ་ཡེངས་ནས་སྒྲ་དེ་བརྗེད་སོང་བ་ཡིན་ན། རྦད་དེ་100%བརྗེད་སོང་བ་ཡིན་ན་ཡང་འགྲིག་གི་ཡོད་མ་རེད། དེ་ནི་སྒྲ་དེ་ཡང་བསྐྱར་ཡང་བསྐྱར་ཡང་བསྐྱར་ཉན་དགོས་རེད། འོ་ད་དེ་འདྲ་བྱེད་པ་ཡིན་ན་འདི་ལ་སྒོམ་ཟེར་གི། So what I'm saying is, I ring this gong. I think many of you hear the sound, right? So how many of you hear the sound? Raise your hand. So then I said, that is the meditation. And some of you said, that is not the meditation, right? But actually, meditation meaning, when you hear the sound, your mind also listen to sound. Then that is become meditation. Very easy. But of course, then we have a lot of thought. We are thinking about tonight dinner. There's a thukpa here. Should I drink thukpa here or go outside? What should I do tomorrow, the Sunday? Or Monday, I have to go back to work or study. Or you think about the past, future. Totally okay. Do not stop thinking. If you try to stop thinking, you think more. Let them come, let them go. But don't totally lost with that. So you come back to the sound again, again, again. Yeah? ད་ང་ཚོ་ད་ལྟ་མཉམ་དུ་སྒྲ་ལ་དམིགས་པའི་ཞི་གནས་ཀྱི་སྒོམ་ཡ་ཡིན་ད། ད་རྣམ་པ་ལྷན་རྒྱས་ཆ་ཚང་གི་དང་པོ་ང་ཚོ་སྐྱབས་འགྲོ་དང་སེམས་བསྐྱེད་བྱས་ཡིན་ད། མདུན་ལ་ཡ། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་བཞུགས་ཡོད་བསམ་པ་བྱས་བྱས། ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཡ། སྐྱབས་སུ་མཆི་བསམ། ད་སངས་རྒྱས་ལ་ཡ་སྟོན་པ། ཆོས་ལ་ལམ། དགེ་འདུན་ལམ་གྱི་གྲོགས། དེ་འདྲ་བྱས་ནས་སྐྱབས་འགྲོ་ཞིག་བྱེད། So now we going to practice together. First, we will practice refuge and bodhicitta together. So join both of your hand together. Imagine that all the Buddhas and the Bodhisattvas are in front of you in the space. So Buddha as my teacher, Dharma is my path, Sangha is my friend. Then if you know the refuge prayer, སངས་རྒྱས་ཆོས་དང་ཚོགས་མཆོག་རྣམས་ལ, we can pray together. But if you don't know, it's okay. You can take refuge from your heart. ད་སངས་རྒྱས་ཆོས་དང་ཚོགས་མཆོག་རྣམས་ལ་འདོན་ཐུབ་པ་ཡིན་ན་མཉམ་དུ་གསུང་རོགས་གནང་། ད་དེ་བློ་ལ་མ་འགྲོ་བ་ཡིན་ན་ཨ་ནི་སེམས་ནང་ནས་སྐྱབས་འགྲོ་གནང་ན་ཡང་འགྲིག་གི་ཡོད་རེད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། དེ་ནས་དཀོན་མཆོག་གསུམ་ལ་སྐྱབས་འགྲོ་གནང་། དེ་ནས་ད་བྱང་ཆུབ་སེམས་བསྐྱེད་ཅིག་གནང་ནས་ད་དེ་རིང་ངས་སྒོམ་རྒྱག་གི་ཡིན། སྒོམ་རྒྱབ་པ་དེ་ཡང་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་རྣམས་ཀྱི་སངས་རྒྱས་ས་ལ་ངས་བཀོད་ཀྱི་ཡིན། དེའི་ཆེད་དུ་དེ་རིང་ངས་སྒོམ་རྒྱག་གི་ཡིན་ བསམ་པ་ཅིག་བྱང་ཆུབ་སེམས་བསྐྱེད། Now the bodhicitta, I want to help all beings to lead to the full enlightenment. Therefore, I'm going to meditate today. ཨོ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཨོ་ཡ། ད་གཟུགས་པོ་དེ་ཚོར་བ་ཅིག་ཤོག་ཨ། ད་ལྟ་གཟུགས་པོ་གྲང་བའམ། གྲང་ཏིང་ཏིང་། དྲོ་ཏིང་ཏིང་། ཡང་ན་ན་ཏིང་ཏིང་། རྒྱབ་དང་སྟོད་དང་དེ་ཚོ་ན་བསྡད་པ། ཡང་ན་བདེ་ལྷོད་ལྷོད། ཚོར་བ་ག་འདྲས་ཅིག་ཡོད་ན་ཁྱད་པར་ཡོད་མ་རེད། ལུས་ལ་ཡོད་པའི་ཚོར་བ་དེ་ཚོ་ཚོར་ཙམ་མྱོང་ཙམ་བྱས་ནས་བཞུགས་རོགས་གནང་། ད་དྲིལ་བུ་གི་སྒྲ་དེ་ལ་སེམས་གཏད་གནང་ཤོག་ཨ། So now please listen to sound of this bell. ད་སྒྲ་ག་རེ་ཉན་ན་ཡང་འགྲིག་གི་ཡོད་རེད། ད་སྤུ་གུ་དེ་ཚོ་མ་རྩེད་མོ་རྩེ་ཡས་ཀྱི་སྒྲ་དང་། རླུང་འཁོར་གྱི་སྒྲ་དང་། གློ་རྒྱག་པའི་སྒྲ་དང་། ཕྱི་ལོགས་ལ་ཡང་མོ་ཊ་སྒྲ་ལ་སོགས་པ་ག་རེ་ཡོད་ན་ཡང་སྒྲ་དེ་ཉན་ཙམ་ཉན་ཙམ་བྱས་ནས་བཞུགས་ཤོག་ཨ། ད་མིག་བཙུམ་པ་ཡིན་ན་མིག་ཡར་གདངས་ནས་སེམས་པ་ལྷོད་ལྷོད་བྱས་ཏེ་བཞུགས། So now please open your eyes and rest your mind as it is. ཨོ་ཡ། ད་ག་འདྲ་བྱུང་སོང་། སྒྲ་ལ་དམིགས་པའི་ཞི་གནས་ཡག་པོ་བྱུང་སོང་བྱུང་མ་སོང་། ཨོ་བྱུང་བསམ་ན་ཕྱག་བརྐྱངས་ཤོག་ཨོ། ཡག་པོ་ཅིག་བྱུང་སོང་བསམ་ན་ཕྱག་བརྐྱངས་ཤོག་ཨོ། མི་མང་ཆེ་ཡག་པོ་བྱུང་སོང་ད། ད་ཡག་པོ་འདུག་ཡག་པོ་ཞེ་དྲག་བྱུང་མ་སོང་བསམ་ན་ལག་པ་བརྐྱངས་ཤོག་ཞེ་དྲག་མི་འདུག་ད། ཡ་ཡ། ད་ཡག་པོ་བྱུང་མ་སོང་བསམ་པ་དེ་ནམ་རྒྱུན་ག་རེ་ག་འདྲ་བྱས་ནས་བསམ་གྱི་ཡོད་རེད་བསམ་ན། ཨོ་རྣམ་རྟོག་མང་པོ་འདུག་ང་སྒྲ་ལ་ཉན་ཐུབ་ཀྱི་མི་འདུག་རྣམ་རྟོག་མང་པོ་འདུག་བསམ་གྱི་ཡོད་རེད། རྣམ་རྟོག་ཡོང་ན་འགྲིག་གི་ཡོད་རེད། རྣམ་རྟོག་ག་ཚོད་ཡོང་ན་འགྲིག་གི་ཡོད་རེད། དྲིལ་བུ་ཏིང་སེ་གཅིག་ཉན་ཡང་ཐུག་པ་ཞིག་ཤར། ཡང་ཏིང་གཅིག་ཉན་ཡང་མོག་མོག་ཅིག་ཤར། ཡང་ཏིང་སེ་ཉན་ཡང་སང་ཉིན་ག་འདྲ་ཅིག་དེ་འགྲིག་གི་ཡོད་རེད། ཡིན་ན་ཡང་ཏིང་ཟེར་མཁན་དེ་ཡང་བསྐྱར་ཡང་བསྐྱར་ཡང་བསྐྱར་ཉན་དགོས། ང་རང་ཚོ་སྣོད་སྟོང་པ་ནང་ལ་ཆུ་ཐིགས་པ་ཐིགས་ཐིགས། སྣོད་སྟོང་པ་ནང་བརྒྱབ་པ་ཡིན་ན་མཐའ་མ་ག་རེ་ཆགས་ཀྱི་རེད། སྣོད་དེ་གང་འགྲོ་གི་རེད་བ། ཐིགས་པ་གཅིག་མ་གཏོགས་ཡོད་མ་རེད། ཡིན་ན་ཐིགས་པ་གཅིག་པོ་དེ་ཡང་བསྐྱར་ཡང་བསྐྱར་སྣོད་སྟོང་པ་ནང་ལ་བརྒྱབ་པ། སྣོད་སྟོང་པ་ནང་ལ་ཐིགས་པ་བརྒྱབ་པ་ཡིན་ན་མཐའ་མ་གང་འགྲོ་བ་ནང་བཞིན། སྒོམ་ཟེར་མཁན་དེ་ཡུན་ཐུང་ཐུང་མ་གཏོགས་ཡོད་མ་རེད་དེ། གྲངས་མང་པོ་རྒྱག་དགོས་རེད་གསུངས་པ་རེད། ཡུན་ཐུང་གྲངས་མང་། ད་སྒོམ། So what we call short time, many time. Repeat again, again. So now we will practice. བོད་སྐད་ནང་དང་པོ་ལབ་ན། ད་ང་ཚོ་སྒོམ་གྱི་ཐབས་རིམ་པ་གཉིས་པ་ཅིག་ད་ལྟ་སྦྱང་ཡ་ཡིན། རིམ་པ་གཉིས་པ་དེ་ཡིད་བཟླས་ཟེར། ཡིད་བཟླས། སེམས་ནང་ལ་མ་ཎི་བགྲང་ཡ་ཅིག་ཁྱེད་རྣམ་པ་ནམ་རྒྱུན་ ཀབ་ནམ་རྒྱུན་ས་ནས་ཀབ་སྒང་ལ་མ་ཎི་བགྲང་མཁན་ག་ཚོད་ཡོད་རེད། ཕྱག་བརྐྱངས་ཤོག་མི་མང་ཆེ་གིས་མ་ཎི་བགྲང་འདུག་ཨ། དེ་ཡིན་དུས་ད་མ་ཎི་དེ་སེམས་ནང་ལ་བགྲང་བ་ཡིན་ན་ཡིད་བཟླས་ཟེར། ཡིད་བཟླས། ཁ་བཙུམ། སེམས་ནང་ལ་མ་ཎི་བགྲང་། ད་ཁ་བཙུམ་ནས་སེམས་ནང་ལ་མ་ཎི་བགྲང་ཐུབ་པ་ཡིན་ན། དེ་ནས་100%སྒོམ་ནང་ལ་ཡོད་རེད། ཁྱེད་རང་སྒོམ་རྒྱག་གི་ཡོད་རེད། རྒྱུ་མཚན་ག་རེ་ཟེར་ན། མ་ཎི་ཁ་ནས་འདོན་པ་ཡིན་ན། སེམས་པ་འཛམ་བུ་གླིང་ལ་སྐོར་ར་རྒྱབ་ཆོག་རེད་བ། ཨོཾ་མ་ཎི་པདྨེ་ཧཱུྃ། ད་ཁྱེད་རང་ད་ལོ་ཟླ་བ་འདིའི་ནང་ལ་བུ་ལོན་འདི་སྤྲད་ཐུབ་སོང་ཐུབ་མ་སོང་ཨ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། འོ་ད་མ་ལས་ཀ་དེ་ག་རེ་འདུག་དེང་སང། ཨོཾ་མ་ཎི་པདྨེ་ཧཱུྃ། ཁ་སང་ལས་ཀ་དེ་ཡག་པོ་འདུག་དེ་ལས་རོགས་དེ་ཡག་པོ་རང་མི་འདུག་དེ་ང་ཚོ་གི་མེ་ནེ་ཇར་ཞིག་ཡོད་རོགས་དེ། འདྲེ་འདྲ་བོ་ཞིག་རོགས། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། འོ་ད་དེ་འདྲ་བྱས་ནས་འཛམ་བུ་གླིང་སྐོར་ར་རྒྱབ་འགྲོ་རོགས། དེ་ཡིན་དུས་ནམ་རྒྱུན་ང་ཚོ་ནེ་ཙོ་གི་མ་ཎི་འདོན་པ་འདྲ་བོ་ཆགས་ཀྱི་རེད་གསུངས་འདུག་ཨ། ཕན་རྦད་དེ་མེད་པ་ཡང་མ་རེད། ཕན་ཡོད་རེད། དད་པ་བྱས་ནས་བགྲང་བ་ཡིན་ན། སེམས་འཛམ་བུ་གླིང་སྐོར་ར་བརྒྱབ་ན་ཡང་དད་པ་བྱས་ནས་བགྲང་བ་ཡིན་ན་ཕན་ཏོག་ཙམ་ཡོད་རེད། དགེ་བའི་གི་ས་བོན་བཞག་གི་རེད་གསུངས་པ་རེད། དགེ་བའི་བག་ཆགས། ཡིན་ན་ཕན་ཡོན་རྒྱ་ཆེན་པོ་ཡོད་མ་རེད། ད་སེམས་ནང་ལ་མ་ཎི་བགྲང་ཐུབ་པ་ཡིན་ན། ཨ་ནི་མ་ཎི་དང་ང་རང་གི་སེམས་གཉིས་མཉམ་དུ་ཟུང་འཇུག་ཆགས་འགྲོ་གི་ཡོད། དེ་ཡིན་དུས་ཨ་ནི་འདི་སྒོམ་ཡང་ཆགས་འགྲོ་གི་རེད། སྒོམ་བརྒྱབ་པའི་ཕན་ཡོན་གཅིག་དང་། མ་ཎི་འདོན་པའི་ཕན་ཡོན་གཅིག་གཉིས་ཐམ་པ་ཡོང་གི་ཡོད། དེ་མ་ཎི་འདོན་པའི་ཕན་ཡོན་དེ་ཡང་དཔེ་ཤུགས་ཆེན་པོ། རྒྱ་ཆེན་པོ་ཚད་མེད་པ་ཆགས་ཀྱི་རེད་གསུངས་པ་རེད། ཡིད་བཟླས། ཧ་གོ་སོང་ཨ། དེ་ཡིན་དུས་ད་ལྟ་ང་ཚོ་མཉམ་དུ་ཡིད་བཟླས་བྱས་ཡིན་ད། So now the next meditation technique is what we call mental recitation. Reciting mantra in the mind. So maybe we can recite Om Mani Padme Hum in the mind. So close your mouth, recite with silently in the mind. So when we do that, then there's two benefit. One, benefit of the meditation. Second, benefit of the reciting the mantra. Sometimes what I say, buy one, get one free. ནམ་རྒྱུན་ང་ཚོ་ཚོང་ཁང་ནང་ལ་ཨ་ནི་ཅ་ལག་གཅིག་ཉོས་ན་གཉིས་པ་དེ་རིན་པ་མེད་པར་རག་གི་རེད་ཟེར་བ། Buy one, get one free. ད་ད་ལྟ་དེ་ནང་བཞིན་ཆགས་ཡོད་རེད། མ་ཎི་ཡིད་བཟླས་བྱེད་ཐུབ་པ་ཡིན་ན་མ་ཎི་འདོན་པའི་ཕན་ཡོན་གཅིག་སྒོམ་བརྒྱབ་པའི་ཕན་ཡོན་གཉིས། གཉིས་ཐམ་པ་ཆགས་ཡོད། ཨོ་ཁེ། ད་ང་ཚོ་དང་པོ་ཁ་ནས་མ་ཎི་འདོན་ཡིན་ད། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཁ་ནས་འདོན་ཡིན། དེ་ནས་ངས་དྲིལ་བུ་གཅིག་དཀྲོག་དྲིལ་བུ་དེ་སྒྲ་ཐོས་པ་དང་མཉམ་དུ་ཁ་བཙུམ། སེམས་ནང་ལ་མ་ཎི་བགྲང་ཤོག་ཨ། So now first we will recite Om Mani Padme Hum from the mouth. Then I will ring the bell. In that time, close your mouth, recite in your mind. འོ་ཡ། ད་གཟུགས་པོ་དྲང་པོ་བྱས་ནས་བཞུགས་ཤོག་ཨ། ད་དང་པོ་གཟུགས་པོ་དེ་ལུས་དེ་ཚོར་ཙམ་ཅིག་བྱས། གཟུགས་པོ་གི་ལྗིད་ཁོག་ཡང་ན་ཚ་བ་དང་གྲང་བ། ཡང་ན་ལྕི་བ་དང་ཡང་བ། ད་ག་རེ་ཡོད་ན་ཚོར་ཙམ་བྱས་ནས་བཞུགས་ཤོག་ཨ། ད་ང་ཚོ་མ་ཎི་དེ་ཁ་ནས་མཉམ་དུ་འདོན་ཡ་ར། Now we will recite the mantra Om Mani Padme Hum from the mouth. Om Mani Padme Hum. Om Mani Padme Hum. Mani Padme Hum. Om Mani Padme Hum. ད་སེམས་ནང་ལ་མ་ཎི་བགྲང་ཤོག་ཨ། Now please recite the mantra in the mind. ཨོ་ཡ། ད་མིག་བཙུམ་པ་ཡིན་ན་མིག་ཡར་གདངས་ནས་སེམས་པ་ལྷོད་ལྷོད་བྱས་ཏེ་བཞུགས་ཤོག་ཨ། So now if you close your eyes, now open and please rest your mind as it is for some time. ཨོ་ཡ། ད་ག་འདྲ་བྱུང་སོང་། མ་ མ་ཎི་སེམས་ནང་ལ་འདོན་ཐུབ་སོང་། ཁ་བཙུམ་ནས་སེམས་ནང་ལ་འདོན་ཐུབ་ཀྱི་འདུག་མི་འདུག་འདོན་ཐུབ་ཀྱི་འདུག་ན་ཕྱག་བརྐྱངས་ཤོག་ཨ། ད་འདི་སྒོམ་ཆགས་འགྲོ་གི་ཡོད། སྒོམ། ག་རེ་ཟེར་ན། སེམས་ནས་མ་ཎི་འདོན་པ་ཡིན་ན་དྲན་པ་དགོས་ཀྱི་ཡོད་རེད། དྲན་པ་མེད་ན་འདོན་ཐུབ་མ་རེད། རེད་བ། དྲན་པ་མེད་ན་ཨ་ནི་སེམས་པ་འཛམ་བུ་གླིང་སྐོར་ར་རྒྱག་ན་མ་ཎི་དེ་བརྗེད་འགྲོ་གི་རེད་བ། མ་ཎི་མ་བརྗེད་ཙམ་མ་བརྗེད་ཙམ་གྱིས་འདོན་ཐུབ་ན། སྒོམ་དང་གཅིག་མ་ཎི་འདོན་ཡག་གི་ཕན་ཡོན་གཉིས་ཐམ་པ་ཆགས་ཀྱི་འདུག་བ། ཁ་བཙུམ་དགོས་རེད། ཁ་ནས་འདོན་ཡག་མ་རེད། སེམས་ནས་འདོན་དགོས་རེད། So, how many of you can recite Om Mani Padme Hum in the mind? Raise your hand. So that's become meditation. 100% sure you are meditating, because in order to recite this mantra in your mind, you have to use mindfulness or awareness. Without that, you cannot recite in your mind. ད་ཡིན་ན་ཡང་རྣམ་རྟོག་འདྲ་མི་འདྲ་ཤར་གི་རེད་བ། ཨོཾ་མ་ཎི་ཐུབ་པ་པདྨེ་སངས་རྒྱས་ག་རེ་བྱེད་དགོས་འདུག་ཧཱུྃ། འོ་འདི་འདྲ་བོ་ཞིག་ཆགས་ཡོད། དེ་ངེས་པར་དུ་རྣམ་རྟོག་མང་པོ་ཤར་གི་རེད། དེ་ཤར་ན་ཡང་ཁྱད་པར་ཡོད་མ་རེད། རྣམ་རྟོག་བཀག་ཡ་ཡོད་མ་རེད། ཤར་ན་ཤར་བཅུག་འགྲོ་ན་འགྲོ་བཅུག་མང་རུ་འགྲོ་གི་འདུག་བ། ཡིན་ན་ཡང་རྣམ་རྟོག་གི་དབང་དུ་རྦད་དེ་མ་བཏང་བ་བྱས་ནས། མ་ཎི་དེ་མ་བརྗེད་ཙམ་མ་བརྗེད་ཙམ་མ་བརྗེད་ཙམ་བྱས་མ་ཎི་བགྲང་དགོས་ཡོད་རེད། ད་སྒོམ་གྱི་ཐབས་ཐ་མ་དེ་ཡིན། ད་ཐ་མ་དེ་དབུགས་ཀྱི་ཞི་གནས། སྤྱིར་བཏང་སྒོམ་ལ་འདྲ་མི་འདྲ་མང་པོ་ཡོད་རེད་བ། སངས་རྒྱས་སྐུ་གཟུགས་ལ་དམིགས་པའི་ཞི་གནས། བྱམས་པ་དང་སྙིང་རྗེ་སྒོམ་ཡས། དེ་ག་ནང་བཞིན། གཟུགས་དྲི་རོ། རྣམ་རྟོག་ལྟ་ནས་སེམས་དྲན་པ་ཉེ་བར་བཞག་པ། རྣམ་རྟོག་དང་ཉོན་མོངས་པ། ཨ་ནི་དཔྱད་སྒོམ་ཟེར་ནས་ལྷག་མཐོང་། ང་ཟེར་ནས་དགའ་བ་དུ་བལྟ་ནས། དེ་ནས་བདག་མེད་རྟོགས་པའི་ཤེས་རབ་སྒོམ་ནས་དཔྱད་པ་བྱས། སྟོང་པ་ཉིད་ཀྱི་དོན་ལ་མཉམ་པར་བཞག་ཡ་ལ་སོགས་པ། ད་ཞི་གནས་དང་ལྷག་མཐོང་ཆ་མང་པོ་ཡོད་རེད་སྒོམ། ཡིན་ན་ཡང་ད་ལན་གཙོ་བོ་འདི་ནང་ལ་ཞི་གནས་ནང་ནས་གསུམ་བྱེད་དུས། དང་པོ་དེ་སྒྲ་བྱས་སོང་བ། སྒྲ་ལ་ཉན། དེ་ནས་ཡིད་བདེ། ད་དབུགས་ལ་སེམས་གཏད་ནས་སྒོམ་རྒྱག་ཡིན། ད་དབུགས་ཀྱི་ཞི་གནས། ད་དབུགས་ཀྱི་ཞི་གནས་སྒོམ་ཡས་ལ། ངས་ཁྱེད་རྣམ་པ་ལ་དྲི་བ་ཅིག་ཡོད། དྲི་བ་དཔེ་མི་སྲིད་གལ་ཆེན་པོ་ཡིན། བསམ་བློ་ཡག་པོ་ཞིག་བཏང་ནས་ལན་རྒྱབ་ཤོག་ཨ། འགྲིག་རེད་བ། I'm going to ask you a very important question, so please think well and give me answer. So the question is, ད་དྲི་བ་དེ་ག་རེ་ཟེར་ན། དབུགས་བཏང་མཁན་མི་ག་ཚོད་ཡོད། ལག་པ་བརྐྱངས་ཤོག་ཨ། How many of you are breathing right now? Raise your hand. ཨོ་ཡ། ད་དཔེ་ཡག་པོ་རེད་ཤག་མི་ཆ་ཚང་དབུགས་བཏང་གི་འདུག་ཨ། ད་དེ་དབུགས་ལ་དམིགས་པའི་ཞི་གནས་སྒོམ་ཚར་སོང་། ཚར་སོང་། ཚར་མ་སོང་། ཚར་སོང་རེད་བ། Now the breathing meditation is finished. Do you understand? ཧ་གོ་སོང་། ག་འདྲ་བྱས་ནས། དབུགས་ལ་དྲན་པ་གཏད་ཀྱི་ཡོད་རེད་བ། ཁྱེད་རང་ཚོ་ད་ལྟ་དབུགས་བཏང་གི་ཡོད་པས་ཟེར་ལབ་ན། བཏང་གི་ཡོད་ཟེར་ལག་པ་བརྐྱངས་སོང་། དེའི་སྐབས་ལ་དྲན་པ་དེ་དབུགས་སྟེང་ལ་ཡོད་རེད། དབུགས་དང་སེམས་གཉིས་མཉམ་དུ་ཡོད་རེད། So when I ask you, are you breathing now? Yes, right? That moment, the awareness is with your own breath. So that is become the breathing meditation. Very easy, actually. དེ་ཡིན་དུས་ད་དབུགས་ཡར་འཐེན་དུས་འཐེན་པར་ཧ་གོ་བ། མར་བཏང་དུས་བཏང་བ་ཧ་གོ་བ་བྱས་ནས་དབུགས་དེ་གྲངས་ཀ་རྒྱབ་ཤོག་ཨ། དབུགས་ཡར་འཐེན་མར་བཏང་གཅིག་ཡར་འཐེན་མར་བཏང་ནས་གཉིས། ག་ཚོད་བར་དུ་གྲངས་ཀ་རྒྱག་གི་ཡིན། ལྔ་རྒྱག་གི་ཡིན། 10་རྒྱག་གི་ཡིན། ཡ། 10། 10་བརྒྱབ་ན་ཡག་པོ་འདུག་ཟེར་ན་ལག་པ་བརྐྱངས་ཤོག་ཨ། ལྔ་བརྒྱབ་ན་ཏོག་ཉུང་རུ་བཏང་ཤག་ར། དེ་ཡིན་ན་ག་ཚོད་འདུག་ཡ། མི་མང་ཆེ་10་ལ་དགའ་བོ་འདུག་དེ་ཡག་པོ་འདུག་མངོན་པ་མཛོད་ནང་ལ་ཡ། 10་བར་དུ་བགྲངས་ན་ཡག་པོ་ཡོད་རེད་གསུངས་པ་རེད། དབུགས་རྔུབ་དབུགས་འབྱུང་དྲན་པ་ནི། ཤེས་རབ་གསང་སྔགས་སྤྱོད་ཡུལ་རླུང་ཟེར། དབུགས་རྔུབ་དབུགས་འབྱུང་དྲན་པ་དེ་རྣམ་པ་10་བར་དུ་བགྲངས་ནས། ད་དེ་ལ་ཡ། གྲངས་ལ་སོགས་པ་རྣམ་པ་དྲུག་ཟེར་དུས། གྲངས་དང་རྗེས་འགྲོ་འཇོག་པ་དང་རྟོག་པ་དང་ནི་འགྱུར་བ་དང་ཡོངས་དག་རྣམ་པ་དྲུག་ཏུ་འདོད་ཟེར་ནས། དང་པོ་དེ་གྲངས་ཀ་རྒྱག་ཡ་རེད། 10་ཐམ་པ། ད་10་ཐམ་པ་ཚར་ན་ལག་པ་བརྐྱངས་ཤོག་ཨ། 10་ཐམ་པ་དེ་གྲངས་ཀ་བརྒྱབ་ཚར་བ། ཚར་བ་དང་ལམ་སང་ལག་པ་བརྐྱངས་ནས་བསྡད་ཤོག་ཨ། ཁྱེད་རྣམ་པ་ཕྱག་ན་ན་ ལག་པ་ཕྱེད་ཀ་བརྐྱངས་ན་འགྲིག་གི་རེད། དེ་འདྲ་བྱས་ནས་དཀའ་ལས་ཁག་ན་ཡིན་ན་10་བར་དུ་གྲངས་ཀ་རྒྱག་དགོས་རེད། So now we will count our own breathing up to 10. Breathing in, breathing out, one. Breathing in, out, two. Breathing in, out, three, up to 10. So when you finish 10, raise your hand. So if you cannot raise your hand like that way, you can raise halfway also can. ཨོ་ཡ། ད་ཡང་གཟུགས་པོ་དྲང་པོ་བྱས་ནས་བཞུགས་ཤོག་ཨ། ཨ་ནི་ཡང་ལུས་ཀྱི་ཚོར་བ་དེ་དྲན་ཙམ་བྱས་ནས་ཚོར་བ་ཚ་བ་དང་གྲང་བ་བདེ་བ་དང་སྡུག་བསྔལ་ག་རེ་བྱུང་ན་ཡང་དེ་དྲན་ཙམ་བྱས་ནས་བཞུགས་རོགས་གནང་། ཨོ་ཡ། ད་མང་ཆེ་ཚར་འདུག་ཨ། ཨོ་ད་ཆ་མ་བཞག་ཤོག་དཔེ་ཡག་པོ་འདུག་ད་དེ་འདྲ་བྱས་ནས་གྲངས་ཀ་1་ནས་10་ཡི་བར་དུ་བརྒྱབ། དེ་ཡང་སེམས་པ་ལྷོད་ལྷོད་བྱས་བསྡད་ཚེ་ཡང་1་ནས་10་ཡི་བར་དུ་གྲངས་ཀ་བརྒྱབ། དེ་འདྲ་བརྒྱབ་པ་ཡིན་ན་དབུགས་ཀྱི་ཞི་གནས་གསུངས་པ་རེད། ད་དེ་ཞི་གནས་རིམ་པ་གསུམ་ད་ལྟ་བཤད་སོང་ཨ། ད་འདི་མི་འགའ་ཤས་སྒྲ་ལ་སེམས་གཏད་དུས་ལས་སླ་བ་ཡོད་རེད། འགའ་ཤས་དབུགས་ལ་སེམས་གཏད་དུས་ལས་སླ་བ་ཡོད་རེད། འགའ་ཤས་མ་ཎི་ཡིད་བཟླས་བྱས་ནས་སྒོམ་ཡས་དེ་ལས་སླ་བ་ཡོང་གི་ཡོད་རེད། དེ་རང་རང་སོ་ཁམས་དང་མོས་པ་དང་བསྟུན་ཡས་རེད་གསུངས་པ་རེད། ད་དེ་གསུམ་ནང་ནས་ག་རེ་ལས་སླ་བ་འདུག་ན་དེ་དང་པོ་སྒོམ་ཡས་རེད་གསུངས་པ་རེད། ད་སྒྲ་ལ་དམིགས་ནས་ཞི་གནས་སྒོམ་ཡས་དེ་ལས་སླ་བ་འདུག་དགོངས་ན་ཕྱག་བརྐྱངས་ཤོག་ཨ། So sound meditation more easy, raise your hand. ཨོ་ཡ། དབུགས་ལ་སེམས་གཏད་ནས་སྒོམ་ཡས་དེ་ལས་སླ་བ་འདུག་བསམ་ན་ལག་པ་བརྐྱངས་ཤོག་ཨ། So breathing meditation more easy, raise your hand. ཨོ་ཡ། The mantra recitation more easy. ད་ཡིད་བཟླས་བྱས་ནས་མ་ཎི་ཡིད་བཟླས་དེ་ལས་སླ་བ་འདུག་བསམ་ན་ཕྱག་བརྐྱངས་ཤོག་ཨ། ཨོ་ཡ། ད་མང་ཆེ་དབུགས་དང་ད་ལྟ་ཡིད་བཟླས་དེ་རེད་འདུག་བ། ཨོ་དེ་འདྲ་བྱས་ནས་ཉི་མ་རེ་རེ་ལ་སྐར་མ་5་སྒོམ་ན་ཡང་འགྲིག་གི་ཡོད་རེད། ལས་ཀ་ད་མང་པོ་ཡོད་རེད་བ། ཡིན་ན་ལས་ཀ་མང་པོ་ཡོད་ནའི་སྐར་མ་5་ད་དུས་ཚོད་རག་གི་རེད་བ། ལས་ཀ་གཅིག་ལས་ཀ་གཉིས། ཨ་ནི་ཁ་པར་བཏང་ཡང་ལས་ཀ་གསུམ། ད་ཁ་པར་ཉི་མ་རེ་རེ་ཆུ་ཚོད་4་ལྟ་གི་རེད་ཟེར་གི་འདུག་བ། ནམ་རྒྱུན་ཚན་རིག་པ་དེ་ཚོ་ག་རེ་བ། དེ་ནི་ཁྱེད་རྣམ་པ་ཁ་པར་དེ་ཆུ་ཚོད་3་དང་སྐར་མ་55་དེ་ཁ་པར་ལྟ། ཨ་ནི་སྐར་མ་5་དེ་སྒོམ་བརྒྱབ་ན་ཡང་འགྲིག་གི་ཡོད་རེད། ཨ་ནི་སྒོམ་བརྒྱབ་པའི་སྐབས་སུ་དང་པོ་སྐྱབས་འགྲོ་སེམས་བསྐྱེད་ཅིག་བྱས། ཨ་ནི་ཡང་ན་སྒྲ། ཡང་ན་དབུགས། ཡང་ན་ཡིད་བཟླས་གང་རུང་ཞིག་བྱས་ནས་སྐར་མ་5་སྒོམ། དེ་ནས་དེའི་མཇུག་ལ་བསྔོ་བ་དང་སྨོན་ལམ་བྱེད་དགོས་ཀྱི་ཡོད་རེད། ད་འདི་སྐར་མ་5་དེ་ཐུན་གསུངས་པ་རེད། ཐུན། ད་འདི་མ་ཡིན་པ་གི་ད་མི་ལ་སྐད་ཆ་བཤད་པའི་སྐབས་རེད། ཡར་མར་སྒོམ་པ་བརྒྱབ་པའི་སྐབས་རེད། ལས་ཀ་བྱེད་པའི་སྐབས་རེད། ཁ་ལག་ཟ་བའི་སྐབས་དེ་ལ་ཡང་སྒོམ་བརྒྱབ་ན་འགྲིག་གི་ཡོད་རེད། སྒོམ་དེ་ག་དུས་བརྒྱབ་ན་འགྲིག་གི་ཡོད་རེད། ག་པར་བརྒྱབ་ན་ཡང་འགྲིག་གི་ཡོད་རེད། ཁྱད་པར་ཡོད་མ་རེད། ཡུལ་དང་དུས་གནས་སྐབས་ཁྱད་པར་ཡོད་མ་རེད། So that 5 minutes is what we call like session, formal meditation. But you can practice informal meditation anywhere, anytime. At your work, while you're having thukpa. So tonight we'll have thukpa, right? You can meditate while you're having thukpa. དེ་རིང་དགོང་དག་བཞེས་ཐུག་བཞེས་རེད་དོ། ཐུག་པ། ཐུག་པ་འཐུང་དུས་སྒོམ་རྒྱབ་ཤོག་ཨ། ཐུག་པ་འཐུང་གི་རེད་བ། མ་ཎི་ཚར་གཅིག་གཉིས་ཡུན་མང་པོ་རྒྱབ། མ་ཎི་བགྲངས་ན་བགྲང་ཐུབ་ཀྱི་མ་རེད། ཐུག་པ་འཐུང་གི་དུས་ཨོཾ་མ་ཎི་པདྨེ་ཨོཾ་མ་ཎི་པདྨེ་ཡང་འགག་འགྲོ་ན་ཧ་གོ་མ་རེད་བ། མ་ཎི་གཅིག་བགྲངས་ན་འགྲིག་གི་ཡོད་རེད། ཨ་ནི་སྒྲ་ཉན། ཡང་ན་དབུགས་ལ་སེམས་པ་གཏད། དབུགས་ཕྱེད་ཀ། དབུགས་ཆ་ཚང་ལ་སེམས་པ་གཏད་ཐུབ་ཀྱི་མ་རེད། ཡིན་ན་ཡུན་ཐུང་ཐུང་མ་གཏོགས་ཡོད་མ་རེད། དེ་ཡང་བསྐྱར་ཡང་བསྐྱར་དེ་འདྲ་བྱས་ནས་སྒོམ། So when you have thukpa, you can practice breathing meditation or sound or the mantra recitation, just short time, many time. No need too long. If too long, like the thukpa comes here, then you meditate. Om mani padme hum, Om mani padme hum, and you stuck, you know. So no need long time. Short time, many time. So you can meditate anywhere, anytime, with anything. དེ་ཞུ་དོན་རྒྱག་རོགས་གནང་། ཨ་མ་ལགས་གཙང་མ་ཚོ་ཞུ་དོན་རྒྱག་རོགས་གནང་། ཐུགས། 带相机了吗？照相，像啊，像啊。 དེ་ཞུ་དོན་རྒྱག་རོགས་གནང་། བུར་ཚུ་དོན་དུ་བང་ཁ་ཐུག་ཅིག་འགྲོ་ཡིན། ཕ་གི་ལའིན་ཕ་གི་རྫོགས་སོང་ན་དེ་ནས་འགྲོ་ཡིན། ཕ་གི་ཞུ་དོན་རྒྱག་རོགས་གནང་།